ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནི་ཡུ་ཊུབ་ཐོག་ལ་སོ་སོ་གི་ད་ལྟད་མོ་ཡོད་ནས་དེ་སྒང་ལ་ཁྱབ་བསྒྲགས་ག་ནས་ཡོང་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་དང་། དེ་ནས་བྱུང་སོང་ན་ཨ་ནི་ཨེ་ཌི་སེན་ཁ་བྱང་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་ངས་དེ་སྔོན་ད་ཡུ་ཊུབ་ཐོག་ལ་ལྟད་མོ་ག་འདྲ་བཞག་གི་ཡོད་མེད་དང་ཡུ་ཊུབ་ཁ་བྱང་ག་འདྲ་བཟོ་གི་ཡོད་མེད་འོ་དེ་སྐོར་བརྙན་ཐུང་གཉིས་བཟོ་ཚར་རེད། ཨ་ནི་དེ་གཉིས་ངས་ད་ལྟ་ཡུ་ཊུབ་དེ་སྒང་ལ་ཡོང་པ་ཡིན་ན། ཨ་ནི་དེ་ནས་པླེ་ལིསི་ནང་འགྲོ་ར། དེ་ནས་དེ་ལ་ཡུ་ཊུབ་སྐོར་ལ་ཡ་ཞིག་འདུག་དེ་སྒང་ལ་ཡོང་པ་ཡིན་ན་ཨ་ནི་རྙེད་ཀྱི་རེད། ད་དེ་ནས་ངས་དེ་རིང་དེ་ཇི་མེལ་ཁ་བྱང་གསར་པ་ཞིག་བཟོས་ཡིན། ད་དེ་སྟོན་ཡ་ཆེད་དུ། ད་དེ་ནས་སོ་སོ་དང་པོ་མའི་ཅེ་ནལ་ལ་ཡ་དེ་ག་ཡོང་རོགས། ད་ཡུ་ཊུབ་གི་སོ་སོ་གི་ད་ལྟད་མོ་དེ་སྒང་ལ་ཁྱབ་བསྒྲགས་བཟོ་བཞག་དགོས་པ་ཡིན་ན། ད་དེ་ནས་དེ་ལ་བི་ཌི་ཡོ་མེ་ནེ་ཇར་ལ་ཡ་ཞིག་འདུག་དེ་ག་ལ་ཡོང་། དེ་ནས་མར་ཡོང་པ་ཡིན་ན་དེ་ལ་ཅེ་ནལ་ལ་ཡ་ཞིག་རེད། འོ་དེ་ག་ལ་ཅིག་གནས། ཨ་ནི་དེ་རིང་མང་པོ་ཞིག་ཐོན་འོང་ད། དེ་ནས་མར་ཐོན་འོང་དུས་དེ་ལ་མོ་ནི་ཊའི་ཟེ་ཤན་ལབ་ཡ་ཞིག་རེད་ད། འོ་དེ་རེད་ད། དེ་ལ་ད་ལྟ་ཨི་བིལ་བཟོས་མི་འདུག་ད་དེ་རྗེས་མ་བཟོ་ན་དེ་ལ་སྔོན་པོ་རྟགས་ཤིག་ཐོན་བསྡད་ཀྱི་འདུག་འོ་དེ་ནས་ཆགས་འོང་གི་རེད། ཨ་ནི་དེ་ག་ལ་ཅིག་གནས། ཨ་ནི་དེ་ལ་གེཊ་སི་ཊར་ཊེཌ་ལབ་ཡ་ཞིག་འདུག་འོ་དེ་ག་ལ་ཅིག་གནས་ཡ་རེད། ཨ་ནི་དེ་ག་གནས་དུས་ཁོ་ཚོ་གི་ད་ང་ཚོ་ག་ལབ་དགོས་རེད། ད་ང་ཚོ་ཁྲིམས་ར་དེ་འཁྱེར་དགོས་ཡ་དེ་ག་རེ་ཡིན་མིན་དེ་སྐོར་དེ་མང་པོ་ཞིག་འདུག་འོ་དེ་ཚོ་དབྱིན་ཇི་ཡག་པོ་ཤེས་མཁན་དེ་ཚོ་ཀློག་དེ་ནས་དེ་ལ་འགྲིག་རྟགས་བརྒྱབ། ཚང་མ་ལ་འགྲིག་རྟགས་བརྒྱབ། དེ་ནས་དེ་ལ་འགྲིག་རྟགས་བརྒྱབ། དེ་ནས་དེ་ལ་ཨེག་སེབ་ལབ་ཡ་ཞིག་འདུག་དེ་ག་ལ་གནས་རེད། ད་དེ་ཚོ་གནས་ཚར་དུས་དེ་ནས་ད་ག་རེ་ཟེར་ནས་ང་ཚོ་ད་ལྟ་གུ་གུལ་ཨེ་ཌི་སེན་སི་ཁ་བྱང་བཟོ་ཤིག་ལབ་སོང་། ད་དེ་ལ་Set up Google AdSense ལབ་ཡ་ཨེ་ཀོན་ལབ་ཡ་ཞིག་འདུག་འོ་དེ་ག་ལ་ཅིག་གནས། ད་ད་གིན་སྔོན་ལ་Set up Google AdSense ལབ་ཡ་དེ་གཅིག་པ་རེད། ག་ཚོད་དེ་སྔོན་དེ་པར་ལྟད་མོ་དེ་འཕྲོ་བརླག་འགྲོ་སོང་། ད་དེ་ནས་Set up ལབ་ཡ་དེ་ག་ཅིག་གནས། Set up Google AdSense ལབ་ཡ་ཞིག་འདུག་དེ་ག་ཅིག་གནས། དེ་ནས་ད་དང་པོ་འགྲོ་དུས་དེ་ག་ལ་ཁ་ཐུག་སླེབས་བསྡད་ཀྱི་རེད། ཨ་ནི་དེ་ག་སླེབས་སོང་ན་དེ་ལ་Yes ལབ་ཡ་ཞིག་འདུག་དེ་ག་ཅིག་གནས། ཡང་ཁྱོད་ལ་Google AdSense སྔོན་མ་ཡོད་པ་འདྲ་དང་དེ་ནས་དེ་ཅིག་ཡང་ནས་སྔོན་མ་དེ་ལ་གཏུག་དགོས་པ་ན་དེ་ལ་གནས། ཨ་ནི་ད་ལྟ་རང་དེ་ག་ལ་བཟོ་དགོས་ཡོད་པ་ཡིན་ན་ཨ་ནི་Yes ལབ་ཡ་དེ་ག་ཅིག་གནས། དེ་ནས་དེ་ལ་སོ་My Website ལབ་ཡ་ཞིག་འདུག་དེ་ལ་སོ་སོ་ཡུ་ཊུབ་དེ་ནས་ཁ་བྱང་ནས་རྒྱག་ཡག་གི་རེད། ད་དེ་ལ་སོ་སོ་གི་ད་དྲ་ཚིགས་འདྲ་པོ་དེ་འདྲ་དང་ཝེབ་སའིཊ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ཡང་སོ་སོ་གི་ཁ་བྱང་འོ་དེ་དེ་ག་ལ་རྒྱག་དགོས་རེད། ཨ་ནི་དེ་ལ་Save and Continue ལབ་ཡ་ཞིག་འདུག་དེ་ག་ལ་གནས། དེ་ནས་དེ་ལ་ད་སོ་སོ་གི་རྒྱལ་ཁབ་ག་དེ་ནས་དེ་བདམས། དེ་ནས་དེ་ལ་དུས་ཚོད་གང་རུང་ཞིག་བདམས་ཡ་རེད། ད་སོ་སོ་ག་ཡོད་ན་དེ་ལ་བབས་པའི་དུས་ཚོད་ཅིག་བདམས། ད་དུས་ཚོད་རྗེས་ལ་བདམས་འགྲིག་གི་རེད། དེ་ནས་དེ་ལ་ཨའི་ཀོན་ཊེབ་ལབ་ཡ་ཞིག་འདུག་དེ་ལ་གཉིས་འདུག་གཉིས་ནས་འོག་མ་དེ་ད་ཚོང་འབྲེལ་དེ་འདྲའི་ཆེད་དུ་ཡིན་པ་ཡིན་ན་དེ་བཞག་ད་སོ་སོ་གཅིག་པོ་ཆེད་དུ་ཡིན་ན་ད་དང་པོ་དེ་བཞག་དེ་ནས་དེ་ལ་ཁྱོད་རང་གི་ཁ་བྱང་བྲིས་རེད། ད་ཚང་མ་ནང་ད་ཁ་བྱང་དེ་གང་དེ་མིང་ངོ་མ་དང་ཁ་བྱང་ངོ་མ་བྲིས་དགོས་རེད། ག་ཟེར་ན་རྗེས་མ་ཁྱོད་རང་གི་ད་Google AdSense ནང་ལ་དེ་ནས་ཌོ་ལར་10་རེད་པ་ཡིན་ན། དེ་ནས་ཁྱོད་ལ་ཁ་བྱང་དེའི་ཐོག་ལ་ད་ལྟ་Google གིས་དེ་ནས་ཁྱོད་ལ་ཡི་གེ་ཞིག་བཏང་དགོས་རེད། དེ་ཡི་གེ་དེ་སླེབས་འོང་དུས་དེ་ནས་ང་ཚོ་གི་དེ་ལ་འོ་ར་ད་དེ་ནས་ཁ་བྱང་དེ་ལ་བཏང་། དེ་ནས་དེ་གསང་ར་རྒྱག་ཡོད་རེད། འོ་དེ་བཞིན་ནས་མིང་ངོ་མ་དང་ནི་ཁ་བྱང་ངོ་མ་དེ་ལ་བྲིས་དགོས་རེད། ད་དེ་ལ་སི་ཊི་ལབ་འདུག་སི་ཊི་སོ་སོ་ག་ལ་ཡོད་ན་དེ་བྲིས། ད་དེ་ལ་པོ་སི་ཊི་ཀོ་ཌི་ལབ་ད། པོ་སི་ཊི་ཀོ་ཌི་ལབ་འོང་དུས་ད་སོ་སོ་ག་ཞིག་ད་གནས་ས་དེ་ད་པོ་སི་ཊི་ཀོ་ཌི་ལབ་ཨང་གྲངས་བརྗོད་རེད། ད་དེ་བྲིས་དགོས་རེད། དེ་ནས་དེ་ལ་སོ་སོ་མངའ་སྡེ་ག་ཡིན་དེ་བདམས་རོགས། དེ་ལ་སོ་སོ་མིང་བྲིས། ད་དེ་ནས་དེ་ལ་སོ་སོ་ཁ་པར་ནས་བྲིས་དགོས་རེད། ད་དེ་ནས་ཚང་མ་བྱས་ཙང་ད་ནི་ཚང་མ་ལ་ད་བར་ཚང་མ་ལ་ནི་yes yes བྲིས་མཁན་བྲིས་དགོས་རེད། ཚང་མ་yes yes རྟགས་བརྒྱབ། དེ་ནས་དེ་ལ་Submit my application ལབ་ཡ་ཞིག་ད་འོ་དེ་ག་ལ་ཅིག་གནས། ད་དེ་ནས་དེ་ལ་ད་མེ་སེ་ཇི་ལན་དེ་ནས་ཁ་པར་དང་ག་རེ་ཅིག་བདམས་རོགས། དེ་ནས་དེ་ལ་send ཨ་ནི་ག་རེ་ཀོ་ཌི་ལབ་ཡ་ཞིག་ད་དེ་ག་ལ་གནས་ཤེས་རེད། ད་དེ་ནས་སོ་སོ་ཁ་པར་ནང་ལ་ནི་ཨང་གྲངས་ཅིག་སླེབས་དགོས་རེད། ཨང་གྲངས་དེ་དེ་ལ་བཅུག་ཡ་རེད། དེ་ནས་དེ་ལ་ཝེ་རི་ཕའི་ལབ་ཡ་ཞིག་ད་དེ་ག་ལ་ཅིག་གནས། དེ་ནས་དེ་ག་ལ་དེ་ཀློག་ག་ཀློག་དེ་ནས་དེ་ལ་ཨེག་སེབ་ལབ་ཡ་ཞིག་ད་དེ་ག་ལ་གནས་ཟིན་འགྲིག་གི་རེད། ད་དེ་ནས་Google AdSense ང་ཚོ་སྙན་ཞུ་བརྒྱབ། དེ་ནས་ད་ལྟ་ང་ལ་ཇི་མེལ་ག་རེ་ཟེར་ཨེ་ཌི་སེན་སི་ཁ་བྱང་ཞིག་དགོས་ལ་རོ། དེ་ནས་ཁོ་ཚོ་གི་ད་ལྟ་དེ་ཁོ་ཚོ་ལ་ད་ལྟ་ང་ཚོ་གི་མེལ་ཞིག་བཏང་ཡོད་རེད། ད་མེལ་དེ་རྗེས་མ་ཁོ་ཚོ་ཕའི་ངོས་ལེན་བཟོས་པ་ན་ཚུར་ལ་ཡང་བསྐྱར་མེལ་ཞིག་བཏང་དགོས་རེད། འདི་བཏང་སོང་ན་དེ་ནས་སོ་སོ་གི་ད་ཡུ་ཊུབ་བི་ཌི་ཡོ་གི་ཐོག་ལ་དེ་ནས་ད་ལྟ་ང་ཚོ་དེ་བཞག་ཐུབ་ཀྱི་རེད། ཁྱབ་བསྒྲགས་དེ་བཞག་ཐུབ་ཀྱི་རེད། ད་དེ་ནས་Google AdSense གི་དེ་ནས་ད་ག་ལབ་དགོས་རེད། ངའི་ཁ་བྱང་དེ་ད་ལྟ་Google AdSense ཁ་བྱང་དེ་ད་ཁོ་ཚོ་གིས་ད་ངོས་ལེན་བཟོས་ཡོད་འདུག Google AdSense ཁ་བྱང་དེ་རང་ངོས་ལེན་བཟོས། ཡིན་ན་ཡང་ད་ལྟ་ཡུ་ཊུབ་ཐོག་ལ་ད་ལྟ་ང་ཚོ་ད་ཁ་བྱང་དེ་མཐུད་རྒྱག་དགོས་ར། ཡིན་ན་དེ་ད་ལྟ་ངོས་ལེན་བཟོས་མི་འདུག་ ད་དེ་ག་རེ་ཟེར་དུས་ངས་ད་ངས་ལྟད་མོ་བྱས་མེད་ཡ་ཡུ་ཊུབ་སྒང་ལ་ལྟད་མོ་བྱས་མེད་ཡ་ཁ་ཐུག་ཡ་ནི་བཟོས་ཡིན་པ། དེ་གི་རེད་ཡིན་ན་འདྲ། ཡང་ན་ཡང་གཞན་པ་གནས་ཚུལ་དེ་འདྲ་ཞིག་རེད་ཡིན་ན་གང་ལྟར་ཏག་ཏག་ཅིག་བསྡད་མི་འདུག་བྱས་ཙང་ད་དེ་འདྲ་ཆགས་དུས་དེ་ནས་དེ་ལ་ང་ཚོ་དེ་ལ་ཌོ་ལར་རྟགས་ཅིག་ཡོང་འདུག་ཌོ་ལར་རྟགས་དེ་འདྲ་ཡོང་བ་གང་ཡིན་ལ་དེ་སྔོན་པོ་ཆགས་ཀྱི་མི་འདུག་ད་དེ་སྔོན་པོ་ཆགས་དགོས་རེད། ཨ་ནི་དེ་ག་ལ་གཅིག་ནས། དེ་ནས་དེ་ལ་སེ་ཊབ་ཨ་ནི་ཨེ་ཌི་སེན་སི་ལབ་ཡ་ཅིག་དང་དེ་ག་ལ་གཅིག་ནས། ཨ་ནི་དེ་ག་ལ་བྱས་ཡོང་། དེ་ནས་དེ་ལ་རི་ཝིའུ་ཨེན་ཌི་ག་རེ་ཟེར། Review and or change AdSense ཅིག་ལབ་ཡ་ཅིག་དང་དེ་ག་ལ་གཅིག་ནས། དེ་ནས་དེ་ལ་བརྗེ་དགོས་ན་བརྗེ། བརྗེ་མི་དགོས་ན་དེ་ནས་ནེག་སི་བྱས། ནེག་སི་བྱས་པས་ན་ཁོ་ད་ག་རང་ཁོ་ལེན་རྒྱུ་དེ་ཅིག་བཏང་བཞག་གི་རེད། ག་རེ་ཟེར་ན་ཨི་མེལ་འདྲ་ཅིག་བཏང་ནས་དེ་ནས་ད་དེ་ངོས་ལེན་བཟོ་རོགས་ཞེས་ཨི་མེལ་བཏང་བཞག་གི་རེད། དེ་ན་ཁོ་ངོས་ལེན་བཟོས་པ་ཡིན་ན་ད་དེ་ལེན་རྒྱུ་ཨ་ནི་གུ་གལ་ཨེ་ཌི་སེན་སི་དང་ཨི་མེལ་ཅིག་སླེབས་ཡོང་གི་རེད། དེ་ན་དེ་དུས་ཨ་ནི་ད་ཁྱོད་དེ་ག་ལ་ད་ང་ཚོ་ལྟད་མོ་འདྲ་ཅིག་བཞག་པ་ཡིན་ན་ལྟད་མོ་དེ་ག་ལ་ད་ལྟད་མོ་གི་ཟུར་དེ་ལ་ད་ལྟ་ནག་པོ་བྱས་བསྡད་འདུག་འོ་དེ་དེ་ཚོ་སྔོན་པོ་ཆགས་ཡོང་གི་རེད། ད་ལྟ་དེ་ལ་ག་རེ་ནོཊ་ཨི་བལ་ལབ་ཀྱི་འདུག་འདི་ཚོ་གི་སྔོན་པོ་ཆགས་ནས་ཨི་བལ་ལབ་དེ་དེ་ནང་བཞིན་གཅིག་པ་ཆགས་ཡོང་གི་རེད། ད་དེ་ནས་ཁ་སང་ང་ཚོ་གུ་གལ་ཨེ་ཌི་སེན་སི་ལ་ཨ་ནི་ཨི་མེལ་བཏང་ནས་ད་ངའི་ཡུ་ཊུབ་ཨ་ནི་ཁ་བྱང་དེ་དང་ད་ལྟ་གུ་གལ་ཨེ་ཌི་སེན་སི་གཏུག་དགོས་ཀྱི་འདུག་དེ་ནས་ངའི་ཡུ་ཊུབ་ཁ་ཞིག་དང་མོ་ནི་ཊའི་ཛི་ལབ་ཀྱི་འདུག་ད་དེ་ག་ལས་ཨ་ནི་ཁྱབ་བསྒྲགས་དེ་ཚོ་ཡོང་བ་བཟོ་དགོས་འདུག་ལབ་ནས་ཨི་མེལ་ཅིག་བཏང་རེད། ཨ་ནི་དེ་བཏང་དུས་ཁོ་ཚོ་ད་དེ་ནས་ཚུར་ད་ག་རང་ཅིག་བཏང་གི་འདུག་དེ་ནས་དེ་ནང་ལ་ག་རེ་ཟེར་དུས་ཁྱོད་རང་གི་ལྟད་མོ་ག་ལ་ད་ཁྱབ་བསྒྲགས་ཚོ་ཡག་ན་ཡག་ཐོག་ཆགས་ཚར་སོང་། དེ་ནས་ད་ཁོ་གཉིས་ཐུགས་རྗེ་ཚར་སོང་ལབ་དགོས་རེད། ད་དེ་ནས་ཡུ་ཊུབ་ག་འགྲོ། དེ་ནས་མའི་ཅེ་ནལ་ལབ་ཡ་ཅིག་འོ་དེ་ག་ལ་ཅིག་འགྲོ། དེ་ནས་བི་ཌི་ཡོ་མེ་ནེ་ཇར་ལབ་ཡ་ཅིག་དེ་ག་ལ་ཅིག་འགྲོ། དེ་ནས་མར་ཡོང་ནས་ཅེ་ནལ་ལབ་ཡ་ཅིག་དེ་ག་ལ་ཅིག་ནས། དེ་ནས་དེ་ལྟ་བ་ཡིན་ན་ཁ་སང་ཡིན་ན་དེ་ལ་ནོཊ་ཨི་བལ་ལབ་ཡོད་རེད། ད་དེ་རིང་དེ་ལ་ཨི་བལ་སྟོན་ནས་འདུག་ཨ་ནི་གང་དེ་ལ་སེ་ཊིང་ཅིག་འདུག་དེ་ག་ལ་ཅིག་འགྲོ། ཨ་ནི་དེ་ནས་དེ་ལ་མོ་ནི་ཊའི་ཛི་ལབ་ཡ་ཅིག་འདུག་དེ་ག་ལ་ཅིག་ནས། དེ་ནས་དེ་ལ་ད་ག་རང་མོ་ནི་ཊའི་ཛི་ལབ་ཡ་ཅིག་འདུག་དེ་ག་ལ་ད་ག་རང་ཅིག་ནས། ད་དུག་སེ་མར་གནས་ཚར་དུས་དེ་ནས་ད་ལྟད་མོ་ཟུར་དེ་ད་ང་ཚོ་ཌོ་ལར་རྟགས་དེ་ལྗང་ཁུ་ཆགས་ཚར་འདུག་ད་ལྗང་ཁུ་ཆགས་ཚར་དུས་དེ་ནས་ད་ང་ཚོ་ལྟད་མོ་ག་ལ་ཁྱབ་བསྒྲགས་ཡོང་བ་དང་དེ་ནས་ད་གང་ལྟར་ཡུ་ཊུབ་གླ་ཆ་སྤྲད་ཁོང་ཚོ་ཚུད་ཚར་ལབ་དགོས་རེད། ད་དེ་ནས་ང་ཚོ་ཁ་ཐུག་བཞག་པ་ཡིན་ན་དེ་ཡོང་གི་མ་རེད། ད་ང་ཚོ་ཁྱབ་བསྒྲགས་ལྟད་མོ་ཁ་ཐུག་བཞག་པ་ཡིན་ན་ད་ཁྱབ་བསྒྲགས་དེ་ཚོ་ཡོང་གི་མ་རེད། ཡང་དེ་ཡང་བཞག་དུས་ག་འདྲས་ད་དེ་ག་བཞག་དགོས་ཡོད་མེད་དེ་སྐོར་བཤད་ན་རོ། ད་དུག་སེ་སླེབས་དུས་དང་པོ་དེ་ལ་ཨ་ནི་ད་བེ་སིག་ལབ་ཡ་གཅིག་བྱས། དེ་ནས་ཊ་རན་སི་ལེཊ་ལབ་ཡ་བྱས། དེ་ནས་དེ་ལ་མོ་ནི་ཊའི་ཛི་ལབ་ཡ་ཅིག་དེ་ག་ལ་ཡོང་། ཨ་ནི་དེ་ལ་སྔོན་པོ་འབྲི་རྟགས་རྒྱག་གི་ཅིག་འདུག་འོ་དེ་འདྲའི་ཚུར་ཁ་ཕྱེ་བ་ཡིན་ན་དང་པོ་དེ་ཁ་ཕྱེ་ཡོད་མ་རེད། རྗེས་ལ་དུག་སེ་ཁ་ཕྱེ་བ་ཡིན་ན་དེ་ནས་ད་ང་ཚོ་ལྟད་མོ་ག་ལ་ཁྱབ་བསྒྲགས་ཡོང་གི་རེད། འོ་དེ་འདྲ་ཞིག་ཞུ་ཡ་ཡིན།